योभन्दा पहिलो भिडियो भागमा चाहिँ म तपाईँहरूलाई ढोल्मा पढ्ने तरिका, ढोल्माको पूजा पाठ पढ्ने तरिका म तपाईँहरूले पढेर सिकाइसकेको छु। आज यहाँबाट सिकाउनेवाला छ। ཨ་ན་རོ་ཨོ་མ་ཨོམ། ཨ་ཧ་བཏགས་ཨ། ཨོམ་ཨ། ཧ་ཧ་བཏགས་ཧ། ཧ་ཞབས་ཀྱུ་ཧུ་ང་ཧུང་། ཨོམ་ཨ་ཧུང་། བའོ་ད་ག་བདག། ད་ང་དང་། བདག་དང་། མའོ་ཐ་ཧ་མཐའ། ཡ་ས་ཡས། མཐའ་ཡས། ས་འགྲེང་བུ་སེ་མ་ས་སེམས། ཅ་ན་ཅན། ག་ཡ་བཏགས་གྱ་ཇོ་གྱི་ས་གྱིས། སེམས་ཅན་གྱིས། ལ་ཞབས་ཀྱུ་ལུ་ས་ལུས། ད་ང་དང་། ལུས་དང་། ལ་ན་རོ་ལོ་ང་ས་ལོངས། ས་པ་བཏགས་སྤ། པ་ཡ་བཏགས་པྱ་ན་རོ་པྱོ་ད་སྤྱོད། ལོངས་སྤྱོད། དའོ་ག་འགྲེང་བུ་དགེ། ཚ་ན་རོ་ཚོ་ག་ས་ཚོགས། ཀ་ཞབས་ཀྱུ་ཀུ་ན་ཀུན། དགེ་ཚོགས་ཀུན། ག་ལ་བཏགས་གླ་གི་གུ་གླི་ང་གླིང་། བའོ་ཞ་གི་གུ་ཞི། གླིང་བཞི། ར་གི་གུ་རི། ར་བ་རབ། རི་རབ། ཉ་གི་གུ་ཉི། ས་ལ་བཏགས་སྡ་ར་སྡར། བའོ་ཅ་ས་བཅས། ཉི་ཟླར་བཅས། ལྷ་ཧ་བཏགས་ལྷ། མ་གི་གུ་མི། ཧ་གི་གུ་ཧི། ལྷ་མི། ལ་ན་རོ་ལོ་ང་ས་ལོངས། ས་པ་བཏགས་སྤ། པ་ཡ་བཏགས་པྱ་ན་རོ་པྱོ་ད་སྤྱོད། ལོངས་སྤྱོད། བའོ་ས་མ་བསམ། མ་གི་གུ་མི། ཁ་ཡ་བཏགས་ཁྱ་བ་ཁྱབ། བསམ་མི་ཁྱབ། ཀ་ཞབས་ཀྱུ་ཀུ་ན་ཀུན། བའོ་ཟ་ང་བཟང་། ཀུན་བཟང་། མའོ་ཆ་ན་རོ་ཆོ་ད་མཆོད། པ་ཧ་གི་གུ་པི། མཆོད་པི། ས་པ་བཏགས་སྤ། པ་ར་ཏ་བཏགས་སྤྲི་ན་སྤྲིན། ཕ་ཞབས་ཀྱུ་ཕུ་ང་ཕུང་། ཆ་འགྲེང་བུ་ཆེ། སྤྲིན་ཕུང་ཆེ། ར་ག་བཏགས་རྒ། ད་ག་ཞབས་ཀྱུ་རྒྱུ་ན་རྒྱུན། མ་གི་གུ་མི། རྒྱུན་མི། ཆ་ད་ཆད། པ་ར་པར། ཆད་པར། ས་པ་བཏགས་སྤ། པ་ར་ཏ་ཞབས་ཀྱུ་སྤྲུ་ལ་སྤྲུལ། བ་ཡ་བཏགས་བྱ་ས་བྱས། ད་འགྲེང་བུ་དེ། སྤྲུལ་བྱས་ཏེ། དའོ་ཀ་ཞབས་ཀྱུ་ཀོ་ན་དཀོན། དའོ་ཀ་ན་རོ་ཀོ་ན་དཀོན། མའོ་ཆ་ན་རོ་ཆོ་ག་མཆོག། དཀོན་མཆོག། ར་གི་གུ་རི་ན་རིན། ཆ་འགྲེང་བུ་ཆེ་ན་ཆེན། རིན་ཆེན། ར་ཙ་བཏགས་རྩ། བ་རྩ་བ། གའོ་ས་ཞབས་ཀྱུ་སུ་མ་གསུམ། རྩ་བ་གསུམ། ཆ་ན་རོ་ཆོ་ས་ཆོས། ས་ར་བཏགས་སྲ། ས་ཞབས་ཀྱུ་སུ་ང་སྲུང་། ཆོས་སྲུང་། ན་ན་རོ་ནོ་ར་ནོར། ལྷ་ཧ་བཏགས་ལྷ། ནོར་ལྷ། ར་ག་བཏགས་རྒ། ཡ་བཏགས་རྒྱ། མའོ་ཚ་ན་རོ་ཚོ་ལ། རྒྱ་མཚོ་ལ། ག་ཞབས་ཀྱུ་གུ་ས་གུས། པ་ས་པས། གུས་པས། ར་ཏ་བཏགས་རྟ་ག་རྟག། ཏ་ཞབས་ཀྱུ་ཏུ། རྟག་ཏུ། འའོ་བ་ཞབས་ཀྱུ་བུ་ལ་བུལ། བ་ར་བར། བའོ་ག་ཡ་བཏགས་གྱ་གི་གུ་གྱི། འབུལ་བར་བགྱི། བའོ་ས་ན་རོ་སོ་ད་བསོད། ན་མ་ས་ནམས། བསོད་ནམས། ཚ་ན་རོ་ཚོ་ག་ས་ཚོགས། ཆ་འགྲེང་བུ་ཆེ་ན་ཆེན། ཚོགས་ཆེན། ར་བ་རབ། ར་ཙ་བཏགས་རྫ། ཛ་ན་རོ་རྫོ་ག་ས་རྫོགས། ན་ས་ནས། རབ་རྫོགས་ནས། ཡ་འགྲེང་བུ་ཡེ། ཤ་འགྲེང་བུ་ཤེ་ས་ཤེས། ཡེ་ཤེས། ས་ན་བཏགས་སྣ་ང་སྣང་། བ་སྣང་བ། ར་ག་བཏགས་རྒ། ག་ཡ་བཏགས་གྱ་ས་རྒྱས། པ་ར་པར། ཤ་ན་རོ་ཤོ་ག་ཤོག། རྒྱས་པར་ཤོག། ཨ་ན་རོ་ཨོ་མ་ཨོམ། ག་ཞབས་ཀྱུ་གུ། ར་ཞབས་ཀྱུ་རུ། ཨོམ་གུ་རུ། ད་འགྲེང་བུ་དེ། བ་བདེ་བ། ད་ལོག་ཌ་ཧ་བཏགས་དྲ། ད་ལོག་དྲ། ཌ་ཧ་བཏགས་དྲ། ཀ་གི་གུ་ཀི། ན་ཧ་བཏགས་ན། ན་གི་གུ་ནི། དྲ་ཀི་ནི། ས་ར་སརྦ། སརྦ། ར་ཏ་རཏྣ། རཏྣ། མ་ན་མན། ད་ལོག་ཌ་ལ། ད་ལོག་ཌ་ལ། མན་ཌ་ལ། པ་ཧ་བཏགས་པ། པ་ཞབས་ཀྱུ་པུ། ཛ་པུ་ཛ། མ་འགྲེང་བུ་མེ། ག་ཧ་བཏགས་ག། མེ་ག། ཨ་ཧ་བཏགས་ཨ། ཧ་ཧ་བཏགས་ཧ། ཧ་ཞབས་ཀྱུ་ཧུ་ང་ཧུང་། མེ་ག་ཨ་ཧུང་། सीधे पढ्नु पर्दा ॐ गुरुदेव डाकिनी सर्वरत्न मण्डला पूजा मेघा आहुँ। कसैले मण्डला पढ्छ, कसैले मेन्डाला भनेर पढ्छ। तपाईँ यो दुवै पढ्नु भए पनि हुन्छ, जसरी पढ्नु भए पनि हुन्छ, मेन्डाला पढ्नु भए पनि हुन्छ, मण्डला पढ्नु भए पनि हुन्छ। जस्तै यो हामीले अब धाङ गरेर पढ्दाखेरि, लय गरेर पढ्दाखेरि कसरी लय गर्नुपर्छ भन्दाखेरि, ॐ མཐའ་ཡས་སེམས་ཅན་གྱི། ལུས་དང་ལོངས་སྤྱོད་དགེ་ཚོགས་ཀུན། གླིང་བཞི་རི་རབ་ཉི་ཟླར་བཅས། ལྷ་མིའི་ལོངས་སྤྱོད་བསམ་མི་ཁྱབ། ཀུན་བཟང་མཆོད་པའི་སྤྲིན་ཕུང་ཆེ། རྒྱུན་མི་འཆད་པར་སྤྲུལ་བྱས་ཏེ། དཀོན་མཆོག་རིན་ཆེན་རྩ་བ་གསུམ། མཆོག་ཟུང་ནོར་ལྷ་རྒྱ་མཚོ་ལ། གུས་པས་རྟག་ཏུ་འབུལ་བར་བགྱི། བསོད་ནམས་ཚོགས་ཆེན་རབ་རྫོགས་ནས། ཡེ་ཤེས་སྣང་བ་རྒྱས་པར་ཤོག། ཤོག། ཨོཾ་གུ་རུ་དེ་ཝ་བཛྲ་ཇི་ནི་སརྦ་རཏྣ་མཎྜ་ལ་པཱུ་ཛཱ་མེ་ཀ་ཨཱཿཧཱུྃ། भनेर पढ्न पर्ने हुन्छ। लय गरेर पढ्दाखेरि है।